ཉེ་ཆར་ཧྥ་རན་སི་ཡུལ་གྱི་བར་འདུམ་གྲོས་སྒྲིག་བྱས་པའི་གྲོས་མཐུན་དེ་གཞིར་བཟུང་ར་ཤི་ཡས་ཇོར་ཇི་ཡ་ཡུལ་ནས་དཔུང་དམག་ཕྱིར་འཐེན་བྱེད་འགོ་ཚུགས་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། ར་ཤི་ཡའི་དཔུང་དམག་དང་ལྕགས་ཁྲབ་དམག་འཁོར་ཁག་ཇོར་ཇི་ཡའི་ནུབ་ཕྱོགས་ས་ཁུལ་ཁག་ནས་ཕྱིར་འཐེན་བྱེད་བཞིན་པ་འདི་ནི་ཉེ་ཆར་ར་ཤི་ཡ་དང་ཇོར་ཇི་ཡ་ཡུལ་གཉིས་ཀྱི་བར་ལ་འཐབ་འཁྲུག་འདིའི་ཟླ་བ་གཅིག་གི་རྗེས་སུ་ར་ཤི་ཡའི་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་གྲོས་མཐུན་ཞིག་གི་འོག་ལ་དུས་བཀག་ཚད་ཆ་དེར་བརྩི་སྲུང་བྱེད་བཞིན་པའི་གནས་ཚུལ་ཞིག་ཡིན་པ་རེད། ར་ཤི་ཡའི་དམག་དཔུང་གི་རྟེན་གཞི་མང་ཆེ་བ་རྒྱ་མཚོ་ནག་པོའི་གྲུ་ཁ་ས་གནས་ཕོ་ཏི་གི་མཐའ་འཁོར་དང་གྲོང་སྡེ་སི་ནི་ཀེ་གཉིས་ཀྱི་ནང་ལ་སྒྲིག་འཛུགས་བྱས་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་མོ་ར་ཤི་ཡའི་དཔུང་དམག་དང་ལྕགས་ཁྲབ་དམག་འཁོར་དེ་དག་ས་ཁུལ་དེ་ནས་ཕྱིར་འཐེན་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ་དང་། ཇོར་ཇི་ཡའི་གཞུང་འབྲེལ་མི་སྣ་ཁག་གིས་ཀྱང་བརྗོད་དོན་བྱས་ན། ར་ཤི་ཡའི་དཔུང་དམག་250ལྷག་ཙམ་དང་། དེ་བཞིན་གོ་མཚོན་ལྡན་པའི་ལྕགས་ཁྲབ་དམག་འཁོར་20ལྷག་ཙམ་ཞིག་ཇོར་ཇི་ཡའི་ནུབ་ཕྱོགས་ས་ཁུལ་ནས་ཕྱིར་འཐེན་བྱས་ནས། ཨབ་ཁ་ཛི་ཡའི་ཞིང་ཆེན་གྱི་ཕྱོགས་སུ་ཕྱོགས་སྟོན་བྱས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་གྲུ་ཁའི་གྲོང་སྡེ་ཕོ་ཏི་གི་མི་མང་རྣམས་གྲོང་ཁྱེར་གྱི་དབུས་ཕྱོགས་སུ་ཡོད་པའི་ཡེ་ཤུའི་ལྷ་ཁང་གི་ནང་ལ་སྨོན་ལམ་ཚོགས་འཛོམས་བྱས་ནས། ར་ཤི་ཡའི་དཔུང་དམག་ཕྱིར་འཐེན་བྱས་པ་དེ་ལ་དགའ་ཚོར་གྱི་སྤྲོ་སྣང་ཆེན་པོ་བྱས་ཡོད་པ་རེད། ང་ཚོ་ར་ཤི་ཡའི་དཔུང་དམག་ཕྱིར་འཐེན་བྱས་པའི་ཐོག་ལ་དགའ་ཚོར་ཆེན་པོ་འདུག་ཁོང་ཚོ་ཇོར་ཇི་ཡའི་ནང་ལ་བསྐྱར་དུ་ཕྱིར་ལོག་མི་བྱེད་པའི་རེ་བ་བྱེད་ཀྱི་ཡོད། ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་གི་འགོ་ཁྲིད་ཚོ་དང་མཉམ་དུ་གྲོས་མཐུན་ཞིག་བཞག་པའི་འོག་ལ། ར་ཤི་ཡའི་སྲིད་འཛིན་དི་མི་ཐི་རི་མེད་ཝེ་དེབ་ཀྱིས་ཕྱི་ཟླ་9པའི་ཚེས་15འི་གོང་ལ་ར་ཤི་ཡས་ཇོར་ཇི་ཡ་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། འོན་ཀྱང་ཉེ་ཆར་ར་ཤི་ཡ་དང་ཇོར་ཇི་ཡའི་དབར་ལ་དམག་འཁྲུག་དེའི་རྗེས་སུ། ར་ཤི་ཡས་ཇོར་ཇི་ཡའི་ཁ་བྲལ་ཞིང་ཆེན་ཨབ་ཁ་ཛི་ཡ་དང་ལྷོ་ཨོ་སེ་ཊི་ཡ་གཉིས་རང་བཙན་རྒྱལ་ཁབ་ཡིན་པའི་གསལ་བསྒྲགས་བྱས་པ་མ་ཟད། ཞིང་ཆེན་དེ་གཉིས་ཀྱི་ནང་ལ་ར་ཤི་ཡའི་དཔུང་དམག་7600ལྷག་ཙམ་ཞིག་མུ་མཐུད་རྒྱུན་གནས་བྱེད་རྒྱུའི་འཆར་གཞི་གསལ་བསྒྲགས་བྱས་པ་དེས། ར་ཤི་ཡ་དང་ནུབ་ཕྱོགས་པའི་བར་ལ་འབྲེལ་ལམ་གྱི་ནང་དཀའ་རྙོག་ཚབས་ཆེན་དེ་ཇེ་སྡུག་ཏུ་འགྲོ་ཉེན་གྱི་མཚོན་རྟགས་ཤིག་ཀྱང་ཡིན་པ་རེད།